ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལོ་ལ། ཨ་ནི། ལྷན་རྒྱས་ཚོ་ངའི་རྒྱབ་ལོགས་གཟིགས་དང་། བོད་ལ་སླེབས་ཚོར་བ་འདྲ་བོ་ཞིག་འདུག་དེ། རྒྱབ་ལོགས་ཕ་གི་ད་ལྟ་གངས་རི། ཀོ་མེན་ཊི་ནང་བྲིས་དང་ག་པར་སླེབས་པ་འདྲ་བོ་འདུག་ཨ་ནི་དེ། ད་ང་ཚོ་དེ། ཨ་ནི་རྡ་རམ་ས་ལ་སླེབས་ཡོད། ཨ་ནི། Once again, welcome back to Larden77 YouTube channel. རྣམ་པ་ཚོ་ང་ཚོ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཏ་རིག་4་ལ་ཡ་ནི་གཏན་འཁེལ་སོང་ར། ཨ་ནི་ང་ཚོ་ནང་མི་ཚང་མ་ལྷན་དུ་འདུས། སྦེང་ལོར་ནས་ཡ་ལྡི་ལི་བྱས། ལྡི་ལི་ནས་རྡ་རམ་ས་ལ། དེ་འདྲའི་གི་བརྙན་ཐུང་མང་པོ་ཞིག་ལེན་བཞག་ཡོད། རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཆོག་པ་ཅིག་ར། ས་ཆ་མང་པོ་ཅིག་པར་འདུག་ལེན་བཞག་ཡོད། ལྷན་རྒྱས་ཚོ་སྤྲོ་པོ་ཡོང་བའི་རེ་བ་ཡོད། དེ་རིང་ང་ཚོ་དེ་ནས་མར་རྡ་རམ་ས་ལ་མེག་ལོར་གྷན་ཇི་འཁྱམ་འགྲོ་གི་ཡོད་ར། ཨ་ནི་ནང་མི་དང་ལྷན་དུ་ཡོད། ཚང་མ་ལོ་སྤྲོ་པོ་ཡོང་བའི་རེ་བ་ཡོད། འགོ་ནས་གཞུག་བར་དུ་གང་ཚ་གཟིགས་རོགས། ཐུགས་རྗེ་གནང་། སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གྱིས། ཨོ་ཀེ། ད་འདི་TCV ཧེན་ཌི་ཀྲབ་ཀྱི་རྒྱབ་ལོགས་ནས་འདུག་ད་ར། ཨ་ནི་ཧེན་ཌི་ཀྲབ་ལ་སྐྱེ་དམན་སྤུན་ཀྱག་ཅིག་ཡོད་རེད་ཨ། ཁོང་ཚོ་ནང་ང་ཚོ་བསྡད་ཡོད། དེ། ངའི་ནང་མི་འདི་ནས་མར་འགྲོ་དེ་ཞིག་ད་ཁོང་ཚོ་གསུམ་མཐོང་གི་ཞིག་མི་འདུག་མར་ཐུར་ལ་རྐྱང་ངོ་བྱས་སྐྱེམ་ར། ཤོར་ཀཊ་ལ་ངར་འདི་ནས་མར། ཡ། འགྲོ་ཤི། ད་འདི་ནས་མར་འགྲོ་ནི་ཤིང་ནགས་ཅིག་ལ་འགྲོ་དགོས་ཡོད་ད་ཡང་། ཨོ་ལྷན་རྒྱས་ཚོ། ད་འདི་ནས་མར་བབས་ས་ཤོར་ཀཊ་འདི་ཧ་མ་གོ་ནི་དེ། ད་ང་ཚོ་ད་འདི་མར་འཚོལ་གིན་འཚོལ་གིན་འགྲོ་ཡ་རེད་ད། ད་ཁོང་ཚོ་གཞས་དེ་ཞིག་ལེ་པར་གླིང་མ་རེད་པས་ལན། ད་ལེ་པར་དེ་འདྲ་ད་ཡོད་མ་རེད། ཨ་ནི། ད་ང་ནོར་གི་མ་རེད། ནོར་ན་ཧར་རྡ་རམ་ས་ལ་རྒྱལ་ས་ཆེན་པོ་ཞིག་རེད་མ་རེད། ཨ་ནི་སླེབས་འགྲོ་རེད། ཡ་སི་ཊུ་ར་སྐད་ཆ་དྲིས་མ་སི་ཡོང་ཡ་རེད། མ་རེད། ང་ཡི་འགྲོ་མྱོང་ཡོད། ད་ས་2007་འདུག་རེད། 2005་ཐ་མ་དེ་རེད། རྡ་རམ་ས་ལ་ལ་དམག་མི་འབུམ་ཚོགས་ལ་མ་བྱན་སླེབས་ཡོད་པ། ང་ཚོ་མི་30་སླེབས་ཡོད་རེད། ང་2001 2 3 4་རེད། 2 3 4་རེད་ཅིག་བྱས་ནས་ཐ་མ་གསུམ་སླེབས། ད་དེ་ཤོར་ཀཊ་ལ་ང་དེ་དྲན་པ་བརྗེད་ཤེས་ར། ད་འཚོལ་གིན་འཚོལ་གིན་འགྲོ་དེ་དེ་མ། འདི་ཟབ་ར་ལང་གི་འདུག་བས། ཟབ་ཏུ་རེད། ཧ་གོ་ཤི་མ་ཤི། མ་གོར་སུ་ཡོད་ད་ཁྱེད་རང་ཚོ། ཁྱོད་ཚོ་འདི་ཐུག་མྱོང་མེད་ར་ད། ཅིག་ཐུག་ད་ཧ་གོ་ར། འདི་ག་ག་འདྲ་འདུག་ཉི་མ་ཉི་མ་སྤུ་གུ་སྡུག་ཅག་དང་འདི་ཤར་གི་འདི། འདི་ཤར་ར་སྤུ་གུ་སྡུག་ཅག་འདི་ཡག་པོ་ཆགས་འགྲོ། ཡ་ཡི་ཚ་པོ་ཡོད་འདི། ཨོ་ད་ང་ཚོ་ཤོར་ཀཊ་རྙེད་མ་སོང་། ད་ལོག་ནས་གོམ་པ་རྒྱག་འགྲོ་བསྡད་ཡོད། མཐོང་སོང་། ཧ་ལོ། ད་དེ་མེག་ལོར་གྷན་ཇི་སྒང་ནས་མར་ལྟ་དེ་ར། TCV ལམ་ཁ་དེ་ནས་མེག་ལོར་གྷན་ཇི་རྒྱབ་ལོགས་མཐོང་གི་འདུག་ཕ་གི། ད་ངའི་ནང་མི་དེ། ཨོ་ལག་པ་རིག་རིག་དང་ཨ་མ་བྱས་དེ་ཤི། ད་ང་འདི་ག་ལ་ད་ནས་ཨ་མ་བྱས་དེ་ཤི། ད་ང་པར་རྒྱག་འོ་ར་རིགས་ཏིག་ལེན་འོ་ཞིག་ར། འདི་ཡང་ཁྱོད་ཚོ་ལ་རྡ་རམ་ས་ལ་ཡག་པོ་བསྟན་མ་སོང་ལ་ཁ་ཤས་ནས་བི་ལོག་ནང་རོ། འདི་གི་ང་འདི་རྡོག་རྡོག་འདི་ནི་ག་རྫ་ཡིན་པ་ཡག་པོ་བསྟན་ཞིག་ཨ་མ་བྱས་དེ་ཤི། གནམ་གཤིས་ཡ་ཡོད་སིའུ་ཚེ་དེ་ཤོར་ཀཊ་ཡ་གི་དེ་ནི་མར་བབས་སོང་ཨ། ད་དེ་ནི་མར་བབས་ས་ཡ་དེ། ད་ཤོར་ཀཊ་ལ་ང་རྙེད་སོང་། ང་ཚོ་ཕ་སི་འགྲོ་འདུག་ད་ཅི་ལ་ང་ནོར་སྐྱོར་དེ་ནི་བབས་ན་ར་ཉག་ཤང་ཚོ་གན་ཛའོ་ཁེ་ཤི། དེ་ད་ཧ་འོ་ད་མི་ལིག་ཤོ་ལྷག་པ་ཤོ། ད་ཕ་གི་མི་འགྲོ་གི་འདུག་ཤོར་ཀཊ་ལ་ང་མགྱོགས་པོ་འགྲོ། ཕ་ནས་རེ་ཤི་ལྷག་པ་ཤོ། ཀ་མ་ལྷག་པ། ཨོ་ད་མེག་ལོར་སླེབས་འགྲོ་འདུག་དེ་ཇ་འཐུང་ས་འགྲོ་ཅི་ལིས། ཤོར་ཀཊ་ལ་ང་དེ་རྙེད་མ་ས། མི་དེ་ཚོ་མར་བབས་ཊེག་སི་ནང་འགྲོ་ས། དེ་ག་རི་མང་པོ་ལངས་ཤི། དེ་ནི་ཕ་ང་ཚོ་ཡ་ནས་སླེབས་ཊེག་སི་ཡོད་མ་རེད། ཨོ་ཤི། དེ་ནས་རེད། ཤོར་ཀཊ་བབས་ས་དེ་བེད་ལ་ས་ཤི་ར། ཚང་མ་ལྕགས་དྲ་བཀག་འདུག་མགོ་ཚོས་མི་འདུག་ལ་ང་། ཨོ་ད་མོ་ཊ་མང་པོ་ཞུ་འདུག་དེ་ནི་མ་ཊེག་སི། ད་ཕི་ཅན་ང་ཚོ་སླེབས་དེ་ཇོ་པི་རི་འདུག་དོ། བཙུགས་བསྡད་ཨ། པེ་ཀ་བཙུགས་བསྡད་ཨ། ཚུར་ཤོག་ཚུར་ཤོག་ཨ་མ་རྐུབ་རྐུབ་ཤོག་ག་ལེ་རྒྱུ་ཨ་རྒྱབ་ལོན། ཨོ་ད་ མེག་ལོར་འགོ་བཙུགས་ཡིན་ས་རེད། འདི་རྒྱབ་ལོགས་ལམ་ཁ་ཅི་ཀེན་བཙོང་ས་འགྲོ་འདི་སླེབས། ད་དྲི་མ་སུ་ཡིན་འགྲོ་བྱས། ལན་ནི་ཤ་བཙོང་ས་འགྲོ་འདི་ནི་ཡ། འདི་སྒང་དེ་འདུག་བྱས་ཟློས་གར་ཚོགས་པ་འགྲོ་ས་དེ་བྱས། འདི་མར་བབས་ན་ད་ག་རེ། རྡ་རམ་ས་ལ་མར་བབས་ས་དེ་ཡིན་ས་རེད་ཕལ་ཆེར་ཕལ་ཆེར། ད་ཏིས་དྲན་པ་སུས་འདི་སྒང་དེ་གསང་སྤྱོད་འགྲོ་ཞུ་དོ། དེ། མ་དེ། ཤ་དང་པ་རོ་ཊ་དང་འདྲ་མིན་བཙོང་གི་འདུག་དེ། དེ། ཞལ་ལག་འདྲ་མིན་རེད་ས་དེ་ལ། ཨོ། ད་མེག་ལོར་གངས་ཤིག་འགོ་བཙུགས་ཤིག་ང་ཚོ། ལོ་མང་པོ་རྗེས་སླེབས་ར། ཐ་མི་ཐོ་མི་འགྲོ་ཧ་ཡི་མ་གོ། ད་ཏག་ཏག་སླེབས་ཤག་ང་ཚོ། ང་ཚོ་ལམ་ཁ་འཁྲུག་ངེས་འགྲོ་བྱེད་ཤོར་ཀཊ་འཚོལ་ག་བྱེད་ཤོར་ཀཊ་མ་རྙེད། དེ་མ་ཚང་མ་གསར་པ་བཟོ་རྒྱུ་ཞིག་སྔོན་མ་ཡོད་མ་རེད་དེ་ཚོ། ད་ང་ད་མ་ལེན་ཧོ་རོ་ཡ་ཡོད་འགྲོ། ང་མ་ལེན་ལོ་15་20་འགྲོ་ཚར་ར་འོ་དེ་གི་རེད། ཁ་ཤས་སྔོན་མ་དེ་འདྲས་མེད། འདྲ་མ་འདྲ། མེག་ལོར་གངས་སྒོ་དེ་སླེབས་ཚར། ང་ཚོ་ཕ་གི་ཏི་སི་བི། ཕ་གི་དེ་མ་རེད། ཕ་གི་རྒྱབ་ལོགས་དེ་ར་ང་ཚོ། ཁ་ཕྱོགས་ཕ་གི་པ་ར་དེ་ཁང་པ་ཞིག་འདུག་ཨ། འོ་དེ་རེད། འོ་དེ་རེད། ལམ་ཁ་སྐྱིད་པོ་ཡོད་ར། གནམ་གཤིས་བསིལ་པོ་འདུག་ཨ། འདི་མགྱོགས་པོ་སླེབས་ང་ཚོ། ད་འགྲོ་འགྲོ། ད་འགྲོ་པ་རྐང་པ་ནང་མར་ལམ་ཁ་དེ་འདྲ་སྐྱིད་པོ་འདུག་ད་འགྲོ་པ་འགྲོ། ཨོ་ད་འགྲོ་ནང་མར་འགྲོ། ཁ་བྱང་འདི། མོ་བ་ཅིག་ཁ་བྱང་འདི་ར་ཟེར། ཝེ་ཝེ་ཝེ། ཨོ། གཞན་པ་ག་འགྲོ་དང་པོ། འཛོམས་ས་ཀེ་ཧྥེ། མེབ་བཏང་ནི། ཨོ་ད་མེག་ལོར་སེན་ཊར་འདི་སླེབས་ཏེ། ཅོག་ཡིན་ཟེར་ད་འདི། མེན་ཅོག་འདི་སླེབས་ཏེ། ཨོ་ད་འདི་ནས་ཡར་གཅིག་འགྲོ་ས། འདི་ནས་ཡར་ལས་ཡར་རྒྱས་ཞུ་ཧང་སང་འགྲོ་ཤི། འདི་ཨེ་ཤི་ཡན་ཧོ་ཊེལ་ལ་ཤི་ད། དེ་ཚོ་སྔོན་མ་མཐོང་མ་མྱོང་། འདི་ནང་ལོགས་འདུག་འདི་ནས་ཡར་འཛོམས་ས་ཀེ་ཧྥེ་འགྲོ་ས། སྐྱེ་དམན་ཁོང་ཚོ་House of Tibet Cafe and Bar། ཡ་ཡག་པོ་བཟོས་ཤི་ད། འདི་ནས་ཡར། འདི་ནས་ཕར་འགྲོ་ར། དེ་ནས་སྦག་སུ་འགྲོ་ས་འདུག་འདི་ནས་ཡར་ཟློས་གར་འགྲོ་ས་ལམ་ཁ་དེ་ལ་ཡར་འཛོམས་ས་ཀེ་ཧྥེ་འདུག་འོ་དེ་འགྲོ་ཡིན་པ་ང་ཚོ། དེ་མེག་ལོར་གངས་ཅོག་མར་མེག་ལོར་འགྲོ་ར། དེ་ཕར་མེག་ལོར་བྱས། ཊ་ཕིག་པོ་ལིས། དེ་ནས་ཡར་འཛོམས་ས་ཀེ་ཧྥེ་འགྲོ་ས་འདུག་ཕར་སྦག་སུ་འགྲོ་ས་རོ་བྱས། འཛོམས་ས་ཀེ་ཧྥེ་ལྟ་དེ་ཤི་ཁོང་ཚོ། དེ་སྒང་ལ་འཛོམས་ས་ཀེ་ཧྥེ། ང་རང་ཆུང་ཆུང་ཞིག་འདུག་ཨོ་པན་འདྲ་ཞིག་ཨ་ཕ་ཨར་བཏུང་དེ། ག་ལེ་བཏུང་། འོ་ཐུགས་ཆེ། འོ་དེ་ཤ་ཤི་དོ། ད་ང་ཚོ་འཛོམས་ས་ཀེ་ཧྥེ་སླེབས་སོ་དེ། ཨོ་རྣམ་པ་ཚོ་སྦག་སུ་འགྲོ་ས་བ་དེ་འདུག་བ་དེ། ཨ་ནི་ཀྲི་པ་འགྲོ་ས་ལམ་ཁ་ཞིག་འདུག་བ། འདུག་སེ་ཡར་ཡོང་གི་རེད་བ། ཨ་ནི་དེ་འཛོམས་ས་ཀེ་ཧྥེ་འདུག་ར། དེ་ཕ་ལེམ་རེ་སི་ཊོ་རན་ཊི། པན་ཇ་བི་ཌ་བ། ཕ་ལེམ་ག་རེ་ཕ་མི་ལི་རེ་སི་ཊོ་རན་ཊི་ཟེར། ཨ་ནི་ཇེ་ནི་པར་ལབ་ཞིག་འདུག་བ། འདི་ཡི་འགྲམ་ལ་འདུག་ར། དེ་འཛོམས་ས་ཀེ་ཧྥེ། དེ་ཐོག་ཁ་ལ་འདུག་སེ་བསྡད་ས་འདུག་བ། འཛོམས་ས་ཀེ་ཧྥེ་ལབ་ན་འདི་རེད་ཤག་ར། འདུག་སེ། རྣམ་པ་ཚོ་དེ་ལ་ག་འདུག་ཟེར་ན་ར། ལོན་ཌྲི་དཔེ་མི་སྲིད་ཡག་པོ་འདུག་འདུག་སེ། བུ་ཆུང་ཕ་རྒྱུ་ཤི། ཧ་རེ། No smoking ཟེར་དེ་ལ། དེ་འཛོམས་ས་ཀེ་ཧྥེ། དེ་ནང་ལོགས་ལ་ཡ་ལོན་ཌྲི་འདུག་ར། ལོན་ཌྲི་དཔེ་མི་སྲིད་ཡག་པོ་རྒྱུག་གི་འདུག་ལབ་སོང་། ཨ་ནི་ལོན་ཌྲི་གཙང་མ་ཡག་པོ་བཀྲུས་ཡོད་ལབ་སོང་ར། དེ་ལོན་ཌྲི་གོས་འཁྲུད་ཁང་གི་བརྡ་ཐོ་ཟེར། རང་གི་གོས་རྣམས་གོས་འཁྲུད་ཁང་དུ་མ་སྐྱེལ་སྔོན་གཤམ་གྱི་ཐོ་དེར་ཞིབ་བཤེར་གནང་རོགས་ཟེར། དེ་ཚང་མ་བྲིས་ཤག་ཀོན་ཌི་ཤན་ར། ལོན་ཌྲི་ཊིབ་སི། ཨ་ནི་ཀམ་བལ་ཌ་བལ་སིང་གལ། ཨ་ནི་དུག་ལོག་ར་ཚང་མ་བཀྲུས། ཨ་ནི་ཌ་རའི་ལབ་སང་བྱས་སྤྲད་ཀྱི་ཡོད་ལབ་ཟེར་ཏེ། དེ་སྔོན་མ་འཛོམས་ས་ ཊུར་ཨེན་ཊེ་བལ་སི་ཁེ་ཡོད་ས་དེ་འཛོམས་ས་ག་ཅིག་ར། འདི་དུག་ལོག་བཀྲུ་མཁན་ད་འཚང་ཁ་ར་ཞིག་དངོས་གནས་འོ་ར། ཀ་ཧྥེ་མང་པོ་ཞིག་འདུག་ཡིན་ནའི་ཁོ་རང་ཚོའི་ཀ་ཧྥེ་དེ་མགྱོགས་ཀྱི་ད་མི་འདུག་ར། དེ་དུག་ལོག་མེ་ཤིན་ཚང་མ་འདུག་འགྲོ་དེ་དང་དེ་ལོན་ཌྲི་འཛོམས་ས་ལོན་ཌྲི། རྣམ་པ་ཚོ་འཛོམས་ས་ལོན་ཌྲི་ལ་ཕེབས་ཤོག་ཞུ་ཡ་ཡིན། མཇུག་མ་མ་རྡ་རམ་ས་ལ་སླེབས་པ་ཡིན་ན་ར། དེ་དུག་ལོག་བཀྲུས་སྐམ་ནི་སྟབས་ཚིགས་ཀྱང་བཞག་འདུག་ཨོ་ད་མེག་ལོར་ས་ནི་མར་འགྲོ་བསྡད་འདུག་དེ་དེ་མར་ཐོན་ཚར། ད་འདི་ཡོད་བཙོང་མཁན་འདྲ་མ་འདྲ་ཡོད་ཉི་མ། ཉི་མ་བོད་པ་ཨ་ཅག་དེ་འདྲ་ཡོད་འདྲ་མ་འདྲ་བཙོང་མཁན་ད་དེ་ཚོ་མེད་སོ། Jewels of Tibet ལབ་ཞིག་འདུག་དེ་ལ། དེ་ལན་ཕར་ཕྱོགས་ཚུར་ཕྱོགས་ཡོད་ར་མ་གི་དེ་ཅོག་རེད། མ་ནི་མ་ལམ་ཁ་གཅིག་ཆགས་པ་ར། ག་ལི་ཀ་ཧྥེ། ཨོ་ད་དེ་རྡ་རམ་ས་ལ་ལས་ཁ་ལག་ཞིམ་པོ་ག་ཡོད་རེད་ལབ་ཡིན་པ། ལོ་20་རྗེས་ལ་རྡ་རམ་ས་ལ་ཁ་ལག་ཟ་དགོས་རེད། Welcome to Lobsang Four Seasons ལབ་ཞིག་འདུག་ར། དེ་ལས་ད་དེ་ཁ་ལག་ལྔ་ཡིན་པ་ཟ་ནས་ལྟ་ཡ་རེད་ར། ཨ་ནི་ག་འདྲས་འདུག་རི་བིའུ་ནང་བྲིས་པ་བྱས་ལ། དེ་ནང་མི་དང་ལྷན་དུ་ཡོད། Four Seasons རེ་སི་ཊོ་རན་ནང་ཡོད། ཨ་ནི་རྒྱ་གར་དུ་ཡོད་ལས་ཤག་དེ་ཊུ་རི་སི་ས་རེད། ད་ཆུ་མང་མ་བཏུང་པ་ལ། ཁ་ལག་ཟ་དུས་མ་ཟ་ཁྱེད་རང་། ཨོ་ལྷག་པ་ལ་རྡ་རམ་ས་ལ་གི་ཕོར་སི་ཛན་སི་ཁ་ལག་ག་འདྲས་འདུག་ཞིམ་པོ་འདུག་ལྷག་པ་གི་རི་བིའུ་དཔེ་ཡག་པོ་སྤྲད་སོང་ད། ཧང་སང་ཡ་ཞིམ་པོ་འདུག་ག་འདྲས་འདུག་ཨ་ལས། ཨོ་ད་ཡིན་གཅིག་དེ་འདྲ་ལས་ཁོང་ཚོ་ཁ་ལག་འདོད་པ་ཡོད་ར་མི་ཟེར། ཡ་ཁ་ལག་ཞིམ་པོ་འདུག་རྡ་རམ་ས་ལ་ཕོར་སི་ཛན་སི་ཡག་པོ་འདུག་ཨོ་ཁེ། རྣམ་པ་ཚོ་འདི་རྡ་རམ་ས་ལ་ཕོར་སི་ཛན་ལ་ཕེབས་ཤོག་ཨ། ཇོ་མ་ཞི་ལ་ཡག་ཐག་ཆོད་འདུག་འདི་ལ་ཁ་ལག་ཕི་རེཤ་ཕི་རེཤ་བཟོས་ནས་སྤྲད་ཀྱི་འདུག་ར། ཏེས་གུ་འདུག་ཨོ་ལྷན་རྒྱས་ཚོ་ཚང་མ་ད་བརྙན་ཐུང་ག་འདྲ་བྱུང་སོང་། ཨ་ནི་རྡ་རམ་ས་ལ་ལ་ཐོག་མ་དང་པོ་དེ་འབྱོར་བའི་གི་ཉིན་མོ་དེ་གི་པར་རེད་ར། འདི་ཨ་ནི་བརྙན་ཐུང་ལེན་བྱ་རྒྱུ་འདི། འདི་ལ་ཡ་ཕོར་སི་ཛན་ཟ་ཁང་བྱས། འཛོམས་ས་ཀེ་ཧྥེ། ཨ་ནི་ཕ་གིའི་དུག་ལོག་བཀྲུ་ས་དེ་བྱས། དེ་ནས་སྦག་སུ་ལ་འདུག་མཐའ་མ་དེ་ཕྱིན་པ་ཡིན་ར། ཨ་ནི་སྦག་སུ་གི་བརྙན་ཐུང་འདི་མཇུག་ལ་བཏང་ཆོག་པ་བྱས། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལ་སྤྲོ་བའི་ཡང་རེ་བ་ཡོད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། Bye bye, take care.